ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡོད། ད་ལྟ་འདི་ང་དེ་ལངས་ད་ས་དེ་བྱང་ཐང་བཀག་གཞུང་གི་ལ་བྱང་དུང་འགྲིག་གི་ད་དེ། ད་དེ་ང་ཚོ་དེ་སྲང་མཁར་དེ་མེད་དེ་བསུ་བཞིན་པ་ཡིན། འདི་དར་ལྕོག་བཙུགས་ཡ་གྲ་སྒྲིག་བྱས་ཡོད། སྲང་མཁར་དེ་མེད་དེ་བསུ། དར་ལྕོག་དེ་བཙུགས། མཆོད་རྟེན་འདི་གང་ཚ་དར་ལྕོག་བཙུགས་ཡ་རེད། ད་ལྟ་དེ་ང་ཚོ་འདི་གང་ཚ་ནི་ང་ཚོ་གི་ད་པཱ་ལགས་ཀྱི་ཅོ་ཅོ་དང་ནི་ཨ་ཞང་ཁོ་ཚང་མ་གི་བཞེངས་རྒྱུ་མཆོད་རྟེན་ཆགས་ཡོད་རེད། འདི་གི་མ་ཎི་དང་རྡོ་གི་མ་ཎི་ཚང་མ་ནི་ང་རང་ཚོའི་ཨ་ནི་ཕ་མ་གཅིག་གི་ཨ་ནི་གི་མིང་སྲིང་དང་ཨ་ནི་སྤུན་ཀྱག་དེ་འདྲ་གི་ཨ་ནི་རྡོ་བཞེངས་རྒྱུ་དང་འདི་མ་ཎི་བྲིས་བཞག་ཡོད་རེད། སྤྱིར་བཏང་གི་ད་དགུན་གྱི་དུས་སུ་དེ་འབྲོག་པ་སླེབས་ཡོད་མ་ད་ཚང་མ་ལ་ལྷག་དཀར་གྱི་གསོལ་ས་དང་རྒྱལ་བའི་ལྷག་དཀར་གསོལ་ས་དང་ཨ་ནི་དུས་ཆེན་བརྩི་ས་ཆ་ཚང་འགྲོ་ཞིག་འབྲོག་སྡེ་ཁུལ་གྱི་དེ་ད་ཕར་ཁ་ཚུར་ཁ་ཟེར་འབྲོག་པ་དེ་ཡོད་ར། དེ་གི་ཚུར་ཁ་དེ་ཚོ་གི་འབྲོག་པ་དེ་ཚོ་གི་ཨ་ནི་དེ་ལྷག་དཀར་དེ་རྒྱལ་བའི་ལྷག་དཀར་རྟག་པར་རེ་ཞིག་དེ་ལ་སོགས་སླེབས་ཡོད་རེད་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་དེ་རིང་ཚེས་པ་15་དང་སྟབས་བསྟུན་ཏེ་ང་ཚོ་དེ་མཆོད་རྟེན་དང་མཎྜལ་ཞུ་སྒྲིག་རྒྱག་སླེབས་ཡོད། དེ་མཎྜལ་ཞུ་སྒྲིག་རྒྱག་ཡ་དང་མཉམ་དུ་ཨ་ནི་དེ་ང་ཚོ་དེ་ད་ལྟ་དེ་ས་ཆ་སྟོང་པ་འདུག་དེ་ལ་མ་ཎི་དེ་ཞུ་སྒྲིག་རྒྱག་ཡ་རེད། མ་ཎི་ཞུ་སྒྲིག་རྒྱབ་ཨ་ནི་དེ་མཆོད་རྟེན་དེ་གང་ཚ་ལ་ཨ་ནི་དར་ལྕོག་དེ་སུ་རྒྱབ་པས་ཨ་ནི་དེ་དགུ་སྟོན་དང་རྟེན་འབྲེལ་ཆེད་དུ་ཨ་ནི་ང་ཚོ་དེ་ཇོ་པར་ཞིག་ཉོས་ཡོད། ཨ་ནི་དེ་ཇོ་པར་90་ཏག་ཏག་ཏུ་ཞུས། འོ་དེ་འདྲ་བཞག་ནས་ཡར་མཆོད་རྟེན་དེ་ལ་སྒྲེང་འཛུགས་བྱས་དང་དེ་ཆོས་ཕྱོགས་ཀྱི་ལས་ཀ་ཞིག་དེ་ང་ཚོ་འགོ་ཚུགས་ཡིན་པ་ནི་ཚང་མ་ལོག་གི་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་རོགས་གནང་། དེ་ཉིད་སྒྲུབ་ཀྱི་དྲ་གྲོགས་ཡོངས་ལ་ཨ་ནི་ནད་མེད་ཚེ་རིང་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་ལམ་འདེབས་ཀྱི་ཡོད། དེ་དར་ལྕོག་དེ་འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་དེ་བཞིན། མི་མཐུན་རྐྱེན་དང་བར་ཆད་ཞི་བ་དང་། མཐུན་པའི་དངོས་གྲུབ་མ་ལུས་སྩལ་དུ་གསོལ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ཚེས་པ་15་དང་སྟབས་བསྟུན་ཨ་ནི་དེ་རིང་ཟླ་ཚེས་ཁེལ་དུས་མ་ལ་འདི་ང་ཚོ་དེ་དེ་རིང་མ་ཎི་ཞུ་སྒྲིག་རྒྱག་ཡིན། ཨ་ནི་ད་དེ་ང་ཚོ་གི་ནམ་རྒྱུན་རྩིས་གཞུང་ནང་ལ་ཟླ་ཚེས་བྱེ་བ་དུང་ཕྱུར་དང་ཉིན་ཚེས་བྱེ་བ་འབུམ་འགྱུར་ཞེས་པ་ད་རིང་དེ་ང་ཚོ་དེ་མཎྜལ་ཞུ་སྒྲིག་རྒྱག་སླེབས་ཡོད། ཨ་ནི་ཚང་མ་ལ་ཉན་ཐུབ་ཉན་ཡག་པོ་ཡོང་བའི་རེ་བ་ཞུ་གི་ཡོད། སོ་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 ཕ་ལ་སོ་གྲ་ལ་སོ་ར་སོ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 ་ནད་མེད་ཚེ་རིང་རླུང་རྟ་དར་གྱུར། སོ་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 ཕ་ལ་སོ་གྲ་ལ་སོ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 ་སྔར་བཞིན་དར་ཞིང་རྒྱས། སོ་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 སོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ཚེས་པ་15་དང་སྟབས་བསྟུན་ནས་དེ་ང་ཚོ་དེ་རླུང་རྟ་དར་ལྕོག་དང་དེ་ཇོ་པར་བཙུགས་པ་དེ་དེ་མཉམ་དུ་ང་ཚོ་དེ་དེ་རིང་དེ་མཎྜལ་ཞུ་སྒྲིག་རྒྱག་སླེབས་ཡོད་པ། ཚང་མ་ལོག་གི་ཉན་ཐུབ་སྤྲོ་ཡོང་བའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་དོན་འགྲུབ་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་ལམ་འདེབས་ཀྱི་ཡོད། དེ་ད་ཨ་ཕ་ཁོང་ཚོ་དེ་མཎྜལ་ཞུ་སྒྲིག་རྒྱབ་ཏུ་བཞག་དེ་དེ་ཚེས་པ་15་དང་སྟབས་བསྟུན་དེ། མཎྜལ་ཞུ་སྒྲིག་རྒྱབ་ཏུ་བཞག་དེ་ཨ་ཕ་ཁོང་ཚོ་ལ། ཀོན་ཀོན་ཀོན་དེ་དུ་ཝི་ཅི་ཀྱ་བ། ཀོན་ཅི་བན་ཅི་ཅི་ལ། སོ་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 རེ་སོ་སོ་ནམ་སོ། སོ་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 སོ། སོ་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 སོ། སོ་དོང་འདུག་དོང་སོང་། དེ་འདི་ཨ་མ་ཨ་ལེ། དེ་དེ་བེད་དར་ལྕོག་གི་འདི་ཁ་བཏགས་ཀྱི། དེ་འདུག་ག་ལེ་ག་ལེ་སྐོར་རྒྱབ་ནི་ར། ཨོ་ལགས་སོ་དྲ་ལགས་སོ་སོ་རེ་སོ། སོ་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 སོ། ད་དེ་རིང་ང་ཚོ་དེ་ཚེས་པ་15་དང་སྟབས་བསྟུན་ཏེ་ང་ཚོ་དེ་དར་ལྕོག་བཙུགས་པ་དང་ནི་དེ་ད་གཙོ་བོ་ང་ཚོ་དེ་ད་ལྟ་དེ་མ་ཎི་དུང་དཀར་དེ་ང་ཚོ་དེ་ཞུ་རྒྱག་ལས་ཡོད། ཚང་མ་ལོག་གི་སྨོན་ལམ་རྒྱག་རོགས་གནང་། ད་ལྟ་དེ་ངའི་ཡུ་ཊུབ་བཟོ་མཁན་དེ་ཚང་མ་ལོག་ལ་ནི་ཡུ་ཊུབ་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་སྨོན་ལམ་འདེབས་ཀྱི་ཡོད། པའི་གཞན་ཡང་བཀྲ་ཤིས་དང་ལྡན་པའི་འཁོར་ལས་དག་དང་སྐྱེ་བོ་ཐམས་ཅད་དེ་དང་དེ་དག་ལ་ལས་དང་བསོད་ནམས་འཕེལ་ཞིང་དགེ་བཀྲ་ཤིས་པ་དང་བཀྲ་མི་ཤིས་པ་གཉིས་སུ་བྱུང་སྟེ། སེམས་ཅན་གྱི་ནང་ནས་ཀྱང་མི་ཡི་རིགས་སུ་གྱུར་པ་དང་བཀྲ་མི་ཤིས་པ་དག་ནི་བློ་ཉམས་པ་སྐྱེས་པ་དང་ཤེས་ཉམས་པ་དང་སྒོམ་ཉམས་པ་དང་སྐྱེ་བ་དང་འཆི་བ་ཉམས་པ་དང་ཕུང་པོ་དང་ཤ་ཁྲག་ཡིན་དང་ཤ་རོ་དང་ཤ་རོའི་དོན་དང་གབ་ཆེན་དང་གཟི་མིག་གི་དྲུག་ལ་གཟི་མིག་དྲུག་ལ་གདོང་མེ་ལྕེ་དང་ཟླ་བ། ཤ་ལ་ཤ་ཚན་དང་གཙུག་ངན་པ་དང་ཤ་ཚུར་ཅན་དང་ཡན་ལག་ཆེ་ལ་འབྱུང་བ་རྣམས་ལ་བཀྲ་མི་ཤིས་པ་སྐྱོན་ཡོད་དེ། དེ་བཞིན་ཆུ་དང་ཆུ་དང་སྐྱིད་དང་ཞིང་ཁང་དང་ནོར་རྫས་ཀུན་ལ་ཡང་བཀྲ་མི་ཤིས་པ་སྐྱོན་མང་དུ་བྱུང་སྟེ། དེའི་མཚན་མ་ངན་པ་དང་རྟགས་སོགས་བཀྲ་མི་ཤིས་པ་ཀུན་ཐམས་ཅད་ལྡོག་ཅིང་འགྱུར་བ་སྟེ། ཉེས་པ་སྐྱོན་མེད་པར་འབྱུང་བའི་བཀྲ་ཤིས་དོན་གྱི་ལྷ་ལྔ་ལ་ཕྱག་འཚལ་ལོ། བཀྲ་ཤིས་མཆོག་གི་ལྷ་མཆོག་གི་སྐྱོང་མགོན་པོ་རྣམས་ལ་ཕྱག་འཚལ་ལོ། བཀྲ་ཤིས་པར་བྱེད་པའི་སྔགས་བརྗོད་པའོ། སུ་ཡ་ལེ་ལེ་མིན་ཙ་ཡེ་མིན་ཙ་ཡེ་ཨུ་ཀེ་ཨུ་ཀེ་སོ་བ་ཏེ་ཏྲ་པ། ཏྲ་པ་ཏེ་ཨོ་མ་ཁ་ཏེ་ཏྲ་ས་ར་ན་ཨོ་སོ་བ་ཏེ་སོ་བ་ཏེ་ཌུམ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 ་ཤ་མ་ཁ་ཏེ་མུ་ནེ་མུ་ནེ་ཨོ་མ་ན་དར་གོ་རེ་ཨ་ཁེ་མོ་ཁེ་མོ་ར་ཁེ་ན་དར་གོ་རེ་ད་མ་སི་ཏེ་སི་ཏེ་སོ་བ་ཏེ་སོ་བ་ཏེ་སོ་བ་ཏེ་མུ་ནེ་མུ་ནེ་མེ་ཤེ་མེ་ཤེ་ས་ར་ན་ས་ར་ན་མི་ར་མ་ར་སོ་བ་ཤེ་ཙི་ཏེ་ཇོ་མ་ར་མི་ར་སངས་རྒྱས་ཆོས་དང་དགེ་འདུན་དང་ཕྱག་འཚལ་སྐྱབས་སུ་གསོལ་རིན་པོ་ཞྭ་མོ་མར་ཕུད་དང་། ཞྭ་མོ་ཕུད་དང་། ཞྭ་མོ་ཕུད་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་གཙོ་བོ་དེ་ཚེས་པ་15་དང་སྟབས་བསྟུན་ཏེ་དར་ལྕོག་ཚུགས་པ་དང་དེ་ད་ལྟ་དེ་ནི་འགྲམ་དུ་ཡོད་དེ་མཎྜལ་མ་ཎི་དུང་དཀར་དེ་བཞུགས་ཁྲི་རྒྱག་ལེ་ཡིན། ཚེས་པ་15་སྟབས་བསྟུན་ཏེ་དེ་རིང་མཉམ་དུ་ཚེས་པ་15་དེ་ཟླ་འཛིན་ཁེལ་བཞག་ནས་དེ་ནམ་དུས་ཀྱི་ང་ཚོ་རྩིས་རིག་པའི་ནང་ལ་ནི་ཟླ་འཛིན་དང་ཉི་འཛིན་ལ་རྒྱུ་གལ་ཆེ་བ་དང་དགེ་བ་དཔེ་མི་སྲིད་ཀྱི་གསོ་སྦྱོང་གི་ད་ཞག་ཞིག་ནང་ལ་ནི་རྩ་ཆེ་བ་དང་གལ་ཆེ་བ་འདུག་ད་དེ་རིང་ང་ཚོ་དེ་མཎྜལ་བཞུགས་ཁྲི་རྒྱག་ཡིན། ཚང་མ་ལོག་གི་ལོ་འདི་ནང་ད་ནི་མེ་རྟ་ལོ་གི་བར་ཆད་ནི་དོན་རེ་གནོད་པ་ཚང་མ་ལྡོག་རྒྱུ་དང་བཀྲ་ཤིས་བདེ་ལེགས་ངང་ད་ནི་ཚང་མ་ལོག་སྐྱིད་པོ་ཡོང་སྨོན་ལམ་འདེབས་ཀྱི་ཡོད། ངེད་དེ་ཡུ་ཊུབ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་བསམ་དོན་མྱུར་དུ་འགྲུབ་པའི་ངེད་དེ་མཆོད་རྟེན་དེ་དྲུང་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཆད་མེད་སྙིང་སྟོབས་ཆེ་ཡོང་ཚང་མ་ཚེ་རིང་བཀྲ་ཤིས་དོན་འགྲུབ་ཡོང་སྨོན་ལམ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཆད་མེད་སྙིང་སྟོབས་ཆེ་ཡོང་། ད་དེ་རིང་དེ་བརྙན་ཐུང་འདི་ད་ག་རང་ཡིན། ཚེས་པ་15་གི་བརྙན་ཐུང་འདི་ད་ག་རང་ཡིན། ད་ནི་དེ་ང་ཚོ་མཎྜལ་བཞུགས་ཁྲི་ཡར་བརྒྱབ་ཚར་སོང་། དར་ལྕོག་ཡར་བཙུགས་ཚར་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་འདི་ནང་ལ་ནད་མེད་པར།